བཀྲ་ཤིས་བདེ་ལེགས། ད་རིང་གི་འདི་ང་ཚོ་ད་ལྟ་Renaissance Series Episode ད་བཞི་པ་འདྲ་བོ་ཆགས་ཀྱི་འདུག་བ། བཞི་པ་འདྲ་བོ་རེད་ཤག་ཨ་ནི་གཙོ་བོ་འདི་ང་ཚོ་སྐད་ཡིག་གི་སྒང་ལ་བྱས། སྐད་ཡིག་བརྒྱུད་ནས་རང་དབང་རྩོད་པ་ཟེར་ཡ་རེད་བ། ད་སྐད་ཡིག་དང་རང་དབང་གི་བར་ལ་འབྲེལ་བ་དེ་གལ་ཆེ་བ་ག་ཚོད་ཡོད་མེད་དང་། དམིགས་བསལ་གྱི་ད་ལྟའི་དུས་ཚོད་དེ་ལ་ད་བོད་པའི་གི་སྐད་དེ་ད་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་བ། གསར་འགྱུར་གྱི་གཞི་ལ་གྱུར་བསྡད་ཀྱི་དུས་ཚོད་ཅིག་འདུག་སླེབས་ཀྱི་ཡོད་དུས་ཙམ་པ་ལ། ད་ཕྱོགས་གཅིག་ནས་རྒྱ་ནག་གཞུང་གི་གནོན་ཤུགས་ཀྱི་འོག་ལ་བོད་པའི་སྐད་རྩ་མེད་བཏང་ཡས་ཀྱི་འབད་བརྩོན་བྱེད་ཡས་འདྲ་བོ་ཅིག་དང་། ཡང་ཕྱོགས་གཅིག་ནས་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་བོད་པ་མང་པོ་ཅིག་གིས་དཀའ་ལས་བརྒྱབ་པའི་གི་འབྲས་བུ་དང་དེ་འདྲ་ལ་བརྟེན་ནས་ཡང་བོད་སྐད་དེ་རྒྱལ་སྤྱིའི་སྡིངས་ཆ་ལ་ཡར་ཐོན་ཡོང་ཡས་བྱས་བྱས། ཁོ་དེང་དུས་ཀྱི་སྐད་ཅིག་ལ་དངོས་གནས་དྲང་གནས་ཀྱི་ཆེ་མཐོང་སླེབས་ཏེ་དེ་འདྲས་ཀྱི་དུས་ཚོད་ཆགས་ཀྱི་ཡོད་དུས། ཨ་ནི་ང་ཚོའི་གི་ད་གང་ལྟར་བརྗོད་གཞི་གཙོ་བོ་འདྲ་བོ་དེ་ད་བོད་པའི་གི་སྐད་ཡིག་གི་སྒང་ལ་འདུག་སེ་ནས་བཟོ་ཡོད་རེད། ཨ་ནི་ཡིན་ནའི་ང་ཚོ་བགྲོ་གླེང་བྱེད་པའི་སྐབས་དང་སྐད་ཆ་དེ་ཚོ་ཡང་ཨིན་ཇིའི་ནང་ལ་བེད་སྤྱོད་གང་ལ་གང་འཚམ་ཅིག་ཨིན་ཇིའི་ནང་ལ་བྱེད་དགོས། གང་ཡིན་ཟེར་ན་ང་ཚོ་དྲ་རྒྱའི་སྒང་ནས་ལྟ་མཁན་དེ་འདྲའི་མི་ད་ལྟ་20་རྩ་གྲངས་ཅིག་འདུག་རེད་བ། ཡང་ཁོང་ཚོ་མང་པོ་ཅིག་ཡང་ཨིན་ཇིའི་ནང་ནས་མ་གཏོགས་ཡང་བོད་སྐད་ནང་ལ་གོ་ཚུལ་མེད་པ་སོང་ཙང་། འོ་དེ་བྱས་ནས་ཨིན་ཇིའི་སྐད་བེད་སྤྱོད་བཏང་ཆོག་ཅིག་ཨ་ནི་ཡང་ང་ཚོ་བགྲོ་གླེང་དེ་ཚོ་ཁ་ཤས་ཅིག་ཡང་བོད་སྐད་རང་གི་ནང་ལ་རེད་བ། འོ་དེ་འདྲ་ཅིག་ཡིན།